ཁམས་བཟང་། ཨ་ནི་ས་གནས་མོན་གྷོ་ནས་བསོད་ནམས་བདེ་ལེགས། ད་ད་ལྟ་ང་འབྲས་སྤུངས་བློ་གསལ་གླིང་གི་ཐབ་ཚང་ཆེན་མོ་ནང་ལ་སླེབས་བསྡད་ཡོད། ཨ་ནི་རྒན་རྣམ་པ་ག་ལེ་བཟོས་གནང་གི་འདུག་བྱས་ཙང་ག་ལེ་བཟོས་ཀྱི་བརྙན་ཐུང་འདི་གཟིགས་འདོད་ཡོད་ན་གཟིགས་རོགས་གནང་། ག་ལེ་ཧ་ལས་པའི་མང་པོ་བཟོ་དགོས་རེད། དུས་གཅིག་ལ་ག་ལེ་2500ཞོགས་ཀས་ཅིག་ཉིན་གུང་ཅིག་བྱས་ནས་ཕྱག་ལས་ལས་སླ་པོ་མ་རེད། ཨ་ཅག་ཅིག་རྩིས་དགོས་ཀྱི་རེད། ཨ་ནི་ག་ལེ་རེ་རེ་ཟེར་ད་ཅིག་དུས་ཚོད་ཅིག་འགོར་གྱི་རེད། ཨ་ནི་དེ་ལ་མི་ཆ་མང་པོ་དགོས་རེད། རྣམ་པ་ཚོ་གིས་གཟིགས་རོགས་གནང་། ག་ལེ་ནི་ལྟ་དུས་ཁོ་རང་ནི་ཞིམ་པོ་འདུག་ཟེར་ན། འདི་ངས་ལ་ཅིག་ཟ་ཡི་ཟ་ཚར་ཡིན། ཡིན་ནའི་ད་ལྟའི་གི་འདི་མ་རེད། གཞན་པ་ཅིག་ནས་ཟ་ཡིན། དཔེ་ཡག་པོ་འདུག་རྣམ་པ་ཚོ་གཟིགས་རོགས་གནང་། ཕེབས་རྒྱ་ལོ། ད་དེ་ངེད་ལ་རྣམ་པ་པགས་རྩིས་གནང་གི་འདུག་པགས་པགས་པགས། པགས་དཔེ་མང་པོ། ཝའོ། ཨ་ཅེ་ལེ་ལོ་ཡོད་མ་ཐག་ཨ་འདི་མེ་ཤིན་བེག་ཁོ་ར་འདིར་དུ་མོ་ཌར་ནའིཛ་རེད་ཤག་དེ། ལ། དེ་ནས་ཕར་ནས་དཔེ་སེ་དེ་ནང་ལོགས་སུ་བཏང་གི་འདུག་ཨ། དེ་ནས་ཚུར་བཏང་གི་འདུག་ཨ། ཨ་ནི་དེ་འདུག་སེ་བྱས་ར། དེ་ནས་ཐོན་གི་འདུག་ཨ། ཨ་ལེ། ཨ་ལེ་ལེ་བེ་སེ་ཐོན་གི་འདུག་ཨ། དེ་ལ་རྒན་ལགས་རྣམ་པ་ཚོ་ཨ་ལེ་གོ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 ་ར། ཨ་ནི་འདི་ཚར་བ་དང་། དེ་ཨི་ལེག་ཊ੍ਰਿག་ཨི་ལེག་ཊ੍రిག་རེད་ད། ཕ་གི་སྣུམ་བཞུ་གནང་གི་འདུག་ཨ་ལེ་དེ་འདྲ་མང་པོ། ཝའོ། ཤེས་དང་། ཞིམ་པོ་ཡོད་ད་ག་ལེ། དེ། Very busy. Very busy. འདི་སྐོར་ར་རྒྱག་ནས་ག་ལེ་བཟོས་གནང་དགོས་རེད་གསུངས་ས། ཉི་མ་རྟག་པར་ལོ་གཅིག་མ་ཡིན་པ་བྱས། སྐོར་ར་རྒྱག་ནས་བཟོ་དགོས་གསུངས་སོང་། ཨ་ནི་ག་ལེ་བཟོས་ཚར་བ་དེ་བྱས་ལ། གྲང་མོ་བཟོ་དགོས་ར། གྲང་མོ་བཟོ་དགོས་ར། རེད་རེད། དེ་ལ་ཉི་མ་གཅིག་ལ་བག་ལེབ་ག་ཚོད་བཟོ་དགོས། 2500ཟིན་ན། ངས་གོ་ཡ་བྱས་ན་དེ་འདྲ་དང་། 2500ལྷག་འདི་དུས་གཉིས་བཟོ་དགོས་ར། ཞོགས་ཀས་དང་ཉིན་གུང་། མཉམ་དུ་བསྡོམས་ན་5000ཞིག་མ་རེད་པས་ཉི་མ་གཅིག་ལ། ཉི་མ་གཅིག་ལ་རེད། ཨ་མ། ཝའོ། ཕ་གིའི་བག་ལེབ་ཀྱི་རི་སྤུངས་ཤག་ག་ལེ་སྐྱེལ་རེད། ལ། ག་ལེ་འཇང་དགུན་ཆོས་ལ་སྐྱེལ་རེད། ཨ་ལེ་འཇང་དགུན་ཆོས་ལ། ཨ་ལེ་དགོང་དག་ཕ་གི་ལ་ད་རེས། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ལགས་ལགས། ཨ་ལེ། ཝའོ། དེ་སི་ད་ལ། དེ་ལ། དེ་ལ། ཧ་ལས་པའི་ཡག་པོ་འདུག་ད་ཁོ་ཧ་ལས་ཞིམ་པོ་འདུག་ད། ཝའོ། ཤེས་ད། དེ། མགོ་ནས་ཅིག་སི་མགོ་ནས། མ་ནི་ར་དེ་ལེ་ལེ་སི་ད། ཨ་ནི་དེ། ཆུ་ཚོད་ག་ཚོད་འགོར་གྱི་རེད་བག་ལེབ་བཟོ་ཡ་ལ། གཉིས་འགོར་ར། ཡིན་གྱི་ད་བག་ལེབ་དཔེ་མང་པོ་བཟོ་དགོས་ད། རྣམ་པ་ཚོས་གཟིགས་སོང་ཨ། བག་ལེབ་བཟོས་ས། ད། ད་ལྟ་རྒན་རྣམ་པ་གིས་བག་ལེབ་བཟོས་ནས་དེ་ལ་ག་དེ་ནང་ཞུ་བའི་ཞུ་བ་དེ། འཇང་དགུན་ཆོས་ད་ལྟ་དགའ་ལྡན་ལ་ཚོགས་སྐོར་བ་དེ་ལ་ཕར་ཉིན་གུང་གི་བག་ལེབ་དེ་ཕར་སྐྱེལ་ག་འགྲོ་གི་གསུངས་སོང་། ལགས་སོ། ཨ་ནི་གལ་སྲིད་བློ་གསལ་གླིང་དུ་བ་ལ་མཆོད་མཇལ་ཕེབས་ཀྱི་ཡོད་ན་ཐབ་ཚང་ཆེན་པོ་ནང་ལོགས་ལ་མཆོད་འབུལ་གནང་རོགས་གནང་། ཁྱེད་རང་རྣམ་པ་གི་དགོངས་པ་ག་རེ་ཡོད་ནའི་ལན་ཐུབ་ཀྱི་འདུག་ཨ་ནི་ང་ཚོས་ཀྱི་ཏེས་ཅིག་ཧ་གོ་གི་རེད་བ། མི་མང་པོས་ཀྱི་སོ་སོའི་གི་ཨ་ནི་རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་ཀ་ག་རེ་བྱེད་པ་ཡིན་ནའི་དེ་ལ་ནུས་པ་ཤུགས་ཆེན་པོ་ཐོན་གྱི་རེད་ལབ་ཡ་དེ་རེད་བ། ཨ་ནི་བྱས་ཙང་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བསྟན་པ་རྒྱལ་ལོ། བོད་རྒྱལ་ལོ།